ཁ་སང་ནིའུ་ཡོག་ལ་ཡང་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་ངས་གཏམ་བཤད་བྱེད་དུས་རོབ་ཙམ་ཞིག་ཞུ་རྒྱུ་བྱུང་། ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཅིག་ནས་འབྲེལ་བ་ཞུས་བྱས། ད་དེའི་སྐབས་ལ་ཡང་ད་ལན་ད་གོང་ས་མཆོག་ལོ་7རྗེས་ལ་ཕེབས་ཡིན་དུས། ཨ་ནི་ད་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཐུན་མོང་ཐོག་ནས་ཡང་བརྟན་བཞུགས་ད་ཕུལ་ཡས་ཀྱི་སྐྱབས་འཇུག་ཅིག་ཞུས་ཡིན་དུས། ཨ་ནི་ཕོ་བྲང་ནས་སྤྱི་ཡོངས་ནས་ཞལ་བཞེས་ཐོབ་སོང་། ད་རིང་མིན་ད་མི་མང་ལ་ཡང་ད་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་གི་ཐུན་མོང་ཐོག་ནས་ཨ་ནི་ཇེ་མང་གི་གོ་སྐབས་རག་ཡ་ཅིག་ང་ཚོ་ཤུགས་བརྒྱབ་ནས་ད་ཨོབ་ཌར་ལ་མ་སོང་སྒྲིག་བཞིན་པ་ཡིན། ཨ་ནི་ད་གསལ་པོ་ཆགས་ཡོད་ན་མི་མང་ཚང་མ་ལ་ཞུས་ཆོག་བྱེད། ཡིན་པ་ཡིན་ནའི་ད་ངས་ཞུ་འདོད་གཅིག་ཅིག་ག་རེ་བྱུང་སོང་ཞུས་པ་ཡིན་ན། ད་གོང་ས་མཆོག་དགུང་ལོ་89ལ་ཕེབས་བསྡད་ཡོད་རེད། ཨ་ནི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ད་མིའི་གཟུགས་སུ་བྱོན་བསྡད་ཡོད་དུས། ཨ་ནི་ཚང་མས་མཁྱེན་གསལ་རེད། གོང་ས་མཆོག་ད་ང་ཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག་ཞུ་གི་ཡོད་རེད། ད་ལྟའི་ཆ་ལ་གོང་ས་མཆོག་གིས་དགུང་ལོ་བརྒྱ་དང་བཅུ་ཕྲག་ལྷག་ཙམ་བར་དུ་བཞུགས་ཡས་ཀྱི་ཞལ་བཞེས་ཐོབ་ཡོད་རེད། ད་ད་ལྟ་བར་དུ་གོང་ས་མཆོག་གིས་ངས་ད་ལྟ་ཨིན་ཇི་ནང་ཞུས་པ་ནང་བཞིན་རེད། དགུང་ལོ་15 16སྐབས་ནས་1950ནས་བོད་ཀྱི་ལུགས་གཉིས་ཀྱི་ཐུགས་འགན་བཞེས་བྱས་བོད་བསྟན་སྲིད་དོན་དག་ལ་ཡང་ཕྱག་ལས་ག་ཚོད་གནང་ཡོད་མེད་ཚང་མས་མཁྱེན་གསལ་རེད། བཙན་བྱོལ་ལ་ཕེབས་དུས་དགུང་ལོ་25ཡིན་དུས། ངས་ག་དུས་ཡིན་ན་དྲན་སྐུལ་ཞུ་གི་ཡོད། ལས་གཞི་གསུམ་ཅིག་གོང་ས་མཆོག་གིས་བརྩམས་གནང་ཡོད་རེད། གཅིག་དེ་བོད་མི་གི་བསྡུ་རུབ་ཀྱི་ད་གཞིས་ཆགས་ཞུས་ནས་འགྲིག་གི་འདུག་གཉིས་པ་དེ་ཨ་ནི་སློབ་གྲྭ། ཨ་ནི་གསུམ་པ་དེ་དགོན་སྡེ་ཁག་དང་བོད་པའི་རིག་གཞུང་ལྟེ་གནས། དེ་ལས་གཞི་འདི་གསུམ་གྱི་བཀའ་དྲིན་གྱིས་ད་ལྟ་བར་དུ་ང་ཚོ་བོད་པ་ཚོ་བཙན་བྱོལ་ནང་ནས་མ་འདྲ་ཆགས་བྱས་དངོས་གནས་ཅིག་ཧྲག་ཏག་ཏག་ཡོང་དགོས་ཡ་གི་ད་རྒྱུ་མཚན་གཙོ་བོ་དེ་འདི་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གོང་ས་མཆོག་གིས་1950སྐབས་ནས་ལུགས་གཉིས་ཀྱི་ཐུགས་འགན་བཞེས་པའི་སྐབས་ནས་ལེགས་བཅོས་གནང་བྱས་དངོས་གནས་བོད་དེ་དེང་རབས་ཅན་ལ་འགྱུར་ཡས་ཀྱི་འབད་བརྩོན་གནང་བྱས། ད་བོད་ནང་ལ་51ནས་59བར་དུ་གནས་སྟངས་ག་འདྲས་ཅིག་འོག་ལ་སྐུ་ལས་བསྐྱོན་ཡོད་རེད། གྲུབ་འབྲས་སོན་ཡོད་མ་རེད། བཙན་བྱོལ་ལ་ཕེབས་མ་ཐག་ནས་དམངས་གཙོ་ལ་འགྱུར་ཡས་དེ་དེའི་ཁ་ནས་སྐུ་ལས་བསྐྱོན་བྱས་2001གི་ལོ་ལ་ཚང་མས་མཁྱེན་གསལ་རེད། འོས་འདེམས་བྱས་པའི་དབུ་ཁྲིད་བཀའ་བློན་ཁྲི་པ་ལབ་ཡས་ཅིག་གནང་བྱས། ཨ་ནི་2011ནས་11བར་དུ་གོང་ས་མཆོག་གིས་དུས་རྟག་ཏུ་གསུང་ཡས་དེ་རེད། ད་ང་ཕྱེད་རྒན་ཡོལ་ཡིན། ཨ་ནི་དངོས་གནས་ཅིག་ང་རང་ཚོ་གི་ད་བཙན་བྱོལ་ནང་གི་སྒྲིག་འཛུགས་དེ་སྲ་བརྟན་བྱས་ཡོང་ཚར། ཨ་ནི་ད་ཐུགས་རེ་ཞེ་པོ་ཅིག་བསྐྱོན་བྱས་2011ལོ་ལ་ཡ་ཆབ་སྲིད་ཀྱི་སྐུ་དབང་ཚང་མ་མི་མང་གིས་ད་འོས་འདེམས་བྱས་པའི་དབུ་ཁྲིད་ལ་ཡ་མར་རྩིས་སྤྲོད་གནང་བྱས། ད་ལྟ་བར་དུ་ད་ང་ཚོ་འོས་བསྡུ་གསུམ་པ་འདི་གི་བྱས་བྱས་ད་ལྟའི་གི་ད་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་བསྡད་ཡོད་རེད། ད་འདས་པའི་གི་མར་ཕྱི་བལྟས་བཏང་ཡོང་དུས་ད་ང་ཚོའི་མི་མང་ཚང་མ་གིས་ད་ལྟ་ཡིན་ནའི་གོང་ས་མཆོག་ལ་ཡ་བརྟན་བཞུགས་ཕུལ་དགོས་ཡོད་རེད། སྐུ་ཚེ་ཞབས་པད་བརྟན་རོགས་ཅེས་ཞུ་དགོས་ཡོད་རེད་དེ། ད་དུས་རྟག་ཏུ་ནི་སྔ་མ་ནས་གསུངས་བསྡད་དེ་རེད། ད་སྒྲིག་འཛུགས་དེ་གལ་ཆེན་པོ་བརྩིས་བྱས་སྒྲིག་འཛུགས་དེ་ཕྱི་རྒྱལ་ཁབ་སུ་གིས་དེའི་ཁྲིམས་མཐུན་གྱི་ངོས་ལེན་ཡོད་མེད་ལ་མ་ལྟོས་པར་ང་རང་ཚོ་གི་བོད་གཞུང་ལ་ཡོད་ཀྱོག་དེ་བོད་མ་ཤོར་སྔོན་ནས་བཙན་བྱོལ་ལ་ཕེབས་བྱས་ད་འདི་ཁྲིམས་མཐུན་གྱི་ཐོག་ནས་ད་ལྟའི་གི་སྒྲིག་འཛུགས་དེ་ཆགས་བསྡད་ཡོད་རེད། འདི་ཡིན་དུས་བོད་ནང་གི་གཞིས་ལུས་མི་མང་རེད། བོད་མི་ཡོངས་ཀྱི་བློས་གཏད་ས་དེ་འདི་ཆགས་བསྡད་ཡོད་རེད། འདི་གི་འགན་འཁྱེར་བྱས་ད་ལྟ་བར་དུ་སྐུ་ལས་བསྐྱོན་ནས་འགྲོ་སྡོད་དགོས་རེད། གོང་ས་མཆོག་གི་ཐུགས་རེ་དེ་འདི་རེད། གོང་ས་མཆོག་ཞལ་མ་བཞུགས་པའི་སྐབས་ལ་ང་རང་ཚོ་བོད་མི་གི་འཐབ་རྩོད་རེད། ཁ་ཕྱོགས་དེ་རེད། འགྲོ་ས་ཅིག་དེ་སྒྲིག་འཛུགས་དེ་རེད། སྒྲིག་འཛུགས་དེ་ལ་ཁྱེད་རང་ཚོ་གིས་དུས་རྒྱུན་དུ་ནས་བརྩི་དགོས་ཡ་དང་། དེ་ག་ནང་བཞིན་སོ་སོའི་གི་སྒྲིག་འཛུགས་རེད། གཞུང་དེ་འདི་ཡིན་པ་དེ་ངོ་ཤེས་པའི་ཐོག་ནས་ཕྱག་ལས་གནང་ཐུབ་པ་ན། ཏན་ཏན་ང་ཚོ་སླེབས་ས་ཅིག་ལ་སླེབས་ཀྱི་རེད་བསམ་བྱས་ཞུ་འདོད་བྱུང་སོང་། ད་ལན་གྱི་ཁྲིམས་འཆར་གཉིས་དེ་ཡིན་པ་ཡིན་ན་རེད། གཙོ་བོ་སྒོ་ནས་ད་ཐབས་ཇུས་རེད། གྲོས་འགོ་བཏོན་མཁན་དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་རེད། བཀའ་ཤག་ཆགས་བསྡད་རེད། དེའི་འོག་ལ་ཡ་ད་ལས་འགན་འཁྱེར་མཁན་ཚོ་འཁྱེར་བྱས་བྱང་ཨ་མི་རི་ཀ་དོན་གཅོད། དེ་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ཁེ་ན་ཌ་ལ་ཡོད་པ་ན་ཁེ་ན་ཌ་CDC་གི་འགན་འཁྱེར་བྱས་མི་མང་ཚང་མ་གི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་དེ་ནས་སྤྱི་སྒེར་ཚང་མ་གི་ད་མཉམ་རུབ་ལ་བརྟེན་བྱས་ནུས་པ་ཐོན་པ་ཅིག་རེད། ད་ལྟ་ང་ཚོ་གྲུབ་འབྲས་དེ་འདྲ་ཅིག་ཐོན་ཡོད་རེད། ད་སྲིད་བྱུས་དེ་གའི་ལག་བསྟར་བྱེད་ཆེད་འགྲོ་དགོས་ཡ་བྱེད་དུས་ལས་ཀ་བྱེད་ཡ་ལ་བྱེད་རྒྱུ་མང་ང་བསྡད་ཡོད་རེད། མུ་མཐུད་ནས་ཤུགས་སྐྱོན་རོགས་གནང་བྱེད་ཆེད་འབོད་སྐུལ་ཞུ་ཡ་དང་། ཁྲིམས་འཆར་དེ་གའི་ད་ད་ལྟ་བུ་ཆུང་ལགས་གསུངས་པ་ནང་བཞིན་རེད། ནང་དོན་དེ་ཀློག་བྱས་གནད་འགག་དེ་ག་རེ་ཡིན་མེད། གནད་འགག་དེ་ག་རེ་ཡིན་མེད་དེ་རྒྱ་ནག་གཞུང་གི་ད་ལྟའི་གི་ད་སྐད་ཤོད་སྟངས་དང་བྱེད་སྟངས་ལས་སྟངས་ལ་བརྟེན་ཡོད་དུས་གསལ་པོ་ཆགས་ཡིན་དགོས་རེད། ད་ང་ཚོ་ཁྲིམས་འདི་ཁྲིམས་ཡིག་ལུང་པའི་ཁྲིམས་ཡིག་ཆགས་ཚར་རེད། ལག་བསྟར་བྱེད་དགོས་ཡ་དེ་ད་གྲོས་ཚོགས་རེད། ཨ་ནི་འཛིན་སྐྱོང་ལ་འགན་ཡོད་རེད། དེ་ག་ནང་བཞིན་ད་ང་ཚོ་དོན་གཅོད་ལས་ཁུངས་རེད། རྒྱལ་སྤྱིའི་བོད་དོན་ལས་ཁུངས་ཁང་། ཨ་ནི་གཅིག་ཨ་རིའི་ནང་དང་ཁེ་ན་ཌ་གི་ད་ལུང་པའི་མི་སེར་ཡིན་དུས་ང་ཚོ་ལ་འགན་བཅོལ་དུས་ད་མཇུག་སྐྱོང་ཡ་ག་ལ་ང་ཚོ་ཚང་མས་ཤུགས་རྒྱག་དགོས་པ་དེ་ཆགས་དགོས་རེད། ད་དུང་ད་ལྟའི་མུ་མཐུད་ནས་ཨ་ནི་ཕྱར་གྲུ་མཉམ་འདེགས་གནང་ཆེད་རྒྱབ་སྐྱོར་གནང་རོགས་གནང་ལ་ཅེས་ཞུ་ཡ་ཡིན།